ལྷག་དཀར་བཟང་། བོད་ཀྱི་སྨན་རྩིས་ཁང་གི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2148རབ་གནས་ལྕགས་གླང་ལོའི་བོད་ཟླ་9པ་འཆི་མེད་ཚེས་པ་28ནས་བོད་ཟླ་10པའི་ཚེས་པ་5བར་གྱི་བདུན་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་པའི་ནང་། གཟའ་འཁོར་འདི་ནང་ཚེས་པ་གསུམ་ཆད་དང་ལྷག་མེད། གཟའ་འཁོར་འདི་ནང་ཚེས་ཆ་བཟང་བ་གསུམ་ཡོད། དེ་དག་ཞིབ་ཕྲ་ཞུས་པ་ཡིན་ན། བོད་ཚེས་28དང་ཕྱི་ཚེས་2རེས་གཟའ་ཕུར་བུ། གཟའ་སྐར་གྱི་འབྱུང་འཕྲོད་རླུང་གཉིས་འཕྲད་པའི་ཚེས་ཆ་བཟང་། འདི་ཉིན་རླུང་རྟ་དར་ལྕོག་འཛུགས་པ་དང་ལྷ་གསོལ་གཏོང་བ། དབང་བསྐུར་བ། སྦྱིན་སྲེག་བྱ་བ། གཏེར་སྲེག་བྱ་བ། སྐྱེ་ཤིང་འཛུགས་པ། ཚོང་ལས་གསར་འཛུགས་དང་གལ་ཆེར་དོན་གཉེར་གནང་ན་བཟང་བ་འདུག་ལྷག་པར་དུ་ལོ་རྟགས་སྟག་ཡོས་དང་བྱ་སྤྲེལ་རྣམས་ལ་ལམ་འགྲོ་ཆེ། ཡིན་ཡང་ལོ་རྟགས་གླང་དང་ལུག་ཁྱི་འབྲུག་རྣམས་ཀྱི་གཤེད་ས་ཁེལ་བས་ལམ་འགྲོ་ཆུང་བ་འདུག་གལ་སྲིད་འདི་ཉིན་མཁར་ལས་ལ་སོགས་པ་དཔེར་ན་ཁྱིམ་གསར་འཛིན་པ་དང་ཁང་པ་སྤོ་བ། ད་ག་ནང་བཞིན་ལྷ་ཁང་རྟེན་བཞེངས་པ། བག་མ་གཏོང་ལེན། བུ་ལོན་འཇལ་བ་དང་ལེན་པ་སོགས་གནང་དགོས་ཚེ། ས་བདག་དཀྱིལ་སྒང་གི་གཏོ་བཅོས་དེ་ངེས་པར་དུ་བྱ་དགོས། དེ་ཡི་ཟློག་རིམ་དུ་རྨ་བྱའི་སྒྲོ་དང་རྩྭ་ཀུ་ཤ། བལ། གྲི། སྐུད་པས་བྲིས་ཏེ་ནུབ་བྱང་གི་ཕྱོགས་སུ་འཛུགས་པ་དང་། རྣམ་གྲོལ་གཟུངས་དང་གཟའ་ཡུམ་འདོན་ན་དེ་ཡི་ཉེས་པ་ཞི་བར་བྱེད་ཀྱི་ཡོད། ཐུགས་སྣང་དགོས་རྒྱུ་ལ་ལས་དོན་དེ་དག་ཕྱི་དྲོ་ཆུ་ཚོད་2དང་སྐར་མ་12གོང་དུ་འགོ་འཛུགས་བྱ་དགོས་ཀྱི་འདུག་ཚེས་པ་28ནི་དུར་གྱི་གནམ་སྒོ་ཡིན་པས། ཕུང་པོ་དུར་ཁྲོད་གཏོང་མི་རུང་། བོད་ཟླ་10པའི་ཕྱི་ཚེས་2དང་སྤྱི་ཟླ་12པའི་ཚེས་6རེས་གཟའ་ཟླ་བ་ཚེས་ཆ་བཟང་བས་རླུང་རྟ་དར་ལྕོག་འཛུགས་པ་དང་དཀྱིལ་འཁོར་བྲི་བ། ལྷ་ཁང་དང་མཆོད་རྟེན་གྱི་རྨང་འདིང་བ། གཉེན་སྒྲིག་གམ་བག་མ་གཏོང་ལེན། སྐྱེ་ཤིང་མེ་ཏོག་འདེབས་པ། མིང་འདོགས་པ། རྒྱན་ཆ་ཉོ་བ་དང་དགའ་སྟོན་བཅས་ལ་བཟང་བ་འདུག་ཁྱད་པར་ལོ་རྟགས་སྤྱི་ལ་བཟང་བ་ཡོད། འོན་ཀྱང་འདིའི་ཉིན་ཚོང་གི་གནམ་སྒོ་ཁེལ་ཡོད་པས་ཚོང་དང་འབྲེལ་བའི་ལས་རིགས་རྣམས་འཛེམ་པ་གནང་དགོས། བོད་ཚེས་5དང་ཕྱི་ཚེས་8རེས་གཟའ་ལྷག་པ་འབྱུང་འཕྲོད་ས་ཆུ་འཕྲད་པས་དར་རྫས་བཟང་བ་འདུག་གཞན་ཡང་ལྷ་གསོལ་གཏོང་བ་དང་དབང་བསྐུར་བ། བསྟན་བཅོས་རྩོམ་པ། དར་ལྕོག་འཛུགས་པ། ཁྱིམ་གསར་འཛིན་པ། ཁང་པ་སྤོ་བ། ད་ག་ནང་བཞིན་ལྷ་རྟེན་བཞེངས་པ། འགྲུལ་བཞུད་བྱས་པ། གོས་རྒྱན་གསར་པ་གྱོན་པ། ཚོང་ལས་གསར་འཛུགས་དང་ཞིང་ལས་ས་བོན་འདེབས་པ་བཅས་ལ་བཟང་བ་འདུག་ཁྱད་པར་དུ་ལོ་རྟགས་ཕག་དང་བྱི་བ་གཉིས་ཀྱི་བླ་གཟའ་དང་ལོ་རྟགས་གླང་ཁྱི་འབྲུག་གསུམ་གྱི་སྲོག་གཟའ་ཁེལ་བས་བཟང་བ་འདུག་ཡིན་ན་ཡང་ལོ་རྟགས་རྟ་དང་སྦྲུལ་གཉིས་ཀྱི་གཤེད་ས་ཡིན་པས་ལམ་འགྲོ་ཆུང་། ཡིན་ཡང་འདི་ཉིན་གཉེན་སྒྲིག་གནམ་སྒོ་ཁེལ་བས་གཉེན་སྒྲིག་དང་གཉེན་ཚན་ལ་སྟོན་མོ་སོགས་བྱ་མི་རུང་། གཞན་ཡང་དུས་ཡུན་འདིའི་ནང་བུམ་སྟོང་བྱང་ཕྱོགས་སུ་རྒྱུ་བས་ཕྱོགས་དེར་ལས་དོན་སྒྲུབ་མི་རུང་། གལ་ཏེ་ཕྱོགས་དེར་ངེས་པར་དུ་ལས་དོན་སྒྲུབ་དགོས་རིགས་ལ་བུམ་སྟོང་ཁེལ་བའི་ཕྱོགས་དེ་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟན་པ་དང་ཞབས་རིམ་དུ་གནམ་ས་སྣང་བརྒྱད་འདོན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཀྱི་ཡོད། ད་ག་ནང་བཞིན་བོད་ཚེས་2ཉིན་ཆུ་ཚགས་ཁེལ་བས་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ་ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས། མཚམས་འདི་ནས་གཟའ་འཁོར་གཅིག་གི་རྩིས་ཁྲའི་གཙོ་དོན་ཁག་ཞུས་ཟིན་པ་ཡིན། བདུན་ཕྲག་རྗེས་མ་སླར་ཡང་མཇལ་ཡོང་།